ཕྱི་ལོ་2016་ལོ་ཡི་གི་ཕྱི་ཟླ་3་པ་གི་ཚེས་9་ཉིན་ཝི་སི་ཀོན་སིན་མངའ་སྡེ་ཡི་གྲོང་ཁྱེར་མེ་ཌི་སིན་ནང་ཡོད་པའི་གི་ཝི་སི་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོ་ཡི་སེམས་ཀྱི་འཕྲོད་བསྟེན་སྡེ་ཚན་གྱི་གོ་སྒྲིག་འོག་མི་སྒེར་དང་སྤྱི་ཚོགས་འཛམ་གླིང་ཁྱོན་ཡོངས་སོགས་ལ་སེམས་ཀྱི་བདེ་ཐང་བསྐྲུན་ཐབས་ཟེར་བའི་གི་བརྗོད་གཞི་ཡི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་ཞུགས་གནང་སོང་། ད་རིང་གི་མི་སྒེར་དང་སྤྱི་ཚོགས་འཛམ་གླིང་ཁྱོན་ཡོངས་སུ་ལུས་སེམས་བདེ་ཐང་ཟེར་བའི་གི་བརྗོད་གཞི་ཡི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་ནས་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ན། དུས་རབས་21་པ་དེ་ཞི་བདེ་གི་དུས་རབས་ཤིག་བསྐྲུན་དགོས་པ་དང་། ཞི་བདེ་གི་དུས་རབས་ཤིག་བསྐྲུན་ཡ་ལ་ཕན་ཚུན་གྲོས་མོལ་གྱི་ལམ་ནས་བསྐྲུན་དགོས་པ་ལས་སྨོན་ལམ་བརྒྱབ་ནས་གི་བསྐྲུན་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དུས་རབས་21་པ་དེ་གྲོས་མོལ་གྱི་དུས་རབས་ཤིག་བསྐྲུན་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་གནང་སོང་། In order to create this 21st century, peaceful century, peace does not mean no longer any or any potential of conflict. So, potential of conflict always there. So, whenever there is some potential of conflict about to come, and then through talk, through dialogue. So therefore, this 21st century should be century of dialogue. དེ་ནི་ད་རིང་མི་སྒེར་དང་སྤྱི་ཚོགས་འཛམ་གླིང་ཁྱོན་ཡོངས་སུ་ལུས་སེམས་བདེ་ཐང་སྒྲུབ་ཐབས་ཞེས་པའི་གི་མཁས་པའི་བགྲོ་གླེང་དེའི་ནང་ལ་བོད་མི་གཙོས་པའི་གི་ཕྱི་རྒྱལ་མི་སྣ་2000་ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་རེད། ད་རིང་གི་མཁས་པའི་བགྲོ་གླེང་དེའི་ནང་ལ་ཕེབས་མཁན་བཀའ་ཟུར་སྐལ་བཟང་ཏཱ་ལ་ལགས་སུ་ད་རིང་གི་བགྲོ་གླེང་དེའི་སྐོར་ལ་བཀའ་འདྲི་ཞུས་པ་ཡིན། གཙོ་བོ་རུ་ག་རེ་ཟེར་ན་སྐུ་མདུན་ནས་ད་ནི་དེ་མིའི་སེམས་ཁམས་ཀྱི་རིག་པ་ཉམས་ཞིབ་བྱེད་ཡ་དེ་ནང་ཆོས་དང་ཆོས་དམིགས་བསལ་ཆོས་གཅིག་གི་འབྲེལ་བ་གཅིག་པོ་མ་རེད། མིའི་བསམ་བློའི་ཐོག་ལ་ཡ་ཨ་ནི་ཉམས་ཞིབ་བྱས་རྗེས་ཡག་ག་དང་བདེ་བ་ཡོང་ཡ་ག་འདྲས་བྱེད་ཡ་ཡོད་རེད། མི་ཡིན་ན་ཁ་ཤས་ད་རླུང་དང་འདྲ་ཡོང་སེམས་མ་བདེ་བ་འདྲ་ཡོང་ན་ཁོ་ཡ་བདེ་བ་སྤྲད་ཡ་བསམ་བློ་བཅོས་སྟངས་དེ་ག་འདྲས་བཅོས་རེད། དེ་འདྲས་ཐོག་ལ་ཡ་ཞིབ་འཇུག་དང་གོ་བསྡུར་གནང་ཟེར་བ། གཞན་ད་དེ་གནང་དུས་ཙང་ནས་ཨ་ནི་ཚོགས་ཁང་ནང་ཕེབས་མཁན་ད་མི་སྣ་དྲག་ག་དང་ཉམས་ཞིབ་ཅན་དང་མཁས་པ་དེ་འདྲ་མང་པོ་ཕེབས་ཡོད་ས་རེད། བྱེད་དུས་ཙང་ནས་ཨ་ནི་འདི་སྐུ་མདུན་བཀའ་སློབ་གནང་དུས་ཙང་ནས་ཚང་མས་ག་སོ་རེད་མོས་མཐུན་ཆེན་པོ་ཞེ་པོ་ཐོག་ནས་ཕྱག་བཏབ་བྱས་ཚོར་བ་རེད། དེ་ལྟར་ན་ག་སོ་རེད་མོས་པོ་ཞེ་པོ་ཞིག་དང་སེམས་ལ་མགུ་པོ་ཞེ་པོ་ཞིག་བྱུང་སོང་བསམ་གི། ལགས་སོ་ལགས་སོ། སྐུ་ངོ་སྐལ་བཟང་ཏཱ་ལ་ལགས་ཐུགས་རྗེ་ཆེ། ལགས་ལགས། Thank you. གཞན་ཡང་ད་རིང་གི་མཁས་པའི་བགྲོ་གླེང་དེ་ཡི་གི་ཚོགས་ཁང་གི་ཕྱི་ལོགས་ལ་མི་ནི་སོ་ཊ་དང་ཆི་ཀ་གོ། མེ་ཌི་སན་བཅས་ནས་ཕེབས་པའི་གི་བོད་མི་100་མེད་ཙམ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུ་དང་སྲུང་བྱ་གི་ཆེད་དུ་ཕེབས་ཡོད་པ་རེད། དེ་ཡི་ནང་ནས་བོད་མི་ཁག་ཅིག་གིས་ཁོང་རྣམ་པ་ད་རིང་དེ་ལ་ཕེབས་དགོས་པའི་གི་རྒྱུ་མཚན་གྱི་སྐོར་ལ་ཁོང་རྣམ་པ་གིས་གསུངས་དོན་ལ། ངའི་མིང་ལ་བསྟན་འཛིན་ཆོས་སྒྲོན་ཡིན། ང་འདི་མེ་ཌི་སན་གྱི་ཟློས་གར་དགེ་རྒན་ཡིན། ཨན་ད་རིང་ང་འདི་དོལ་རྒྱལ་ཚོགས་པ་འདི་ཚོ་མཉམ་པོ་ཁ་གཏད་བཅག་ག་སླེབས་ཡིན། ཁོ་རང་ཚོ་མི་གསུམ་མ་ཞིག་མི་འདུག་ཨན་ཁོ་རང་ཚོ་ཕྱིན་སོང་། ཨན་ང་ཚོ་འདི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་དཔེ་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་ཨན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་བརྟན་པར་ཤོག་བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པར་ཤོག་ཞུ་ཡ་ཡིན། གཞན་ཡང་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེ་ཌི་སན་དུ་ཕེབས་པའི་སྐབས་མེ་ཌི་སན་གྲོང་ཁྱེར་སྤྱི་ཁྱབ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པ་ནས་ཆིབས་བསྒྱུར་མ་གནང་བར་དུ་གྲོང་ཁྱེར་སྤྱི་ཁྱབ་ཀྱི་གཞུང་ལས་ཁང་གི་མདུན་དུ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་བསྒྲོན་ཡོད་པ་རེད། ཐེངས་འདིའི་ཕྱི་ལོ་2016་ལོ་ཡི་གི་ཕྱི་ཟླ་3་པ་གི་ཚེས་9་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེ་ཌི་སན་ཁུལ་གཅིག་གི་མཛད་འཆར་ཁག་ལེགས་པར་བསྒྲུབས་ནས་མེ་ཌི་སན་གྲོང་ཁྱེར་ནས་ཕེབས་ཐོན་གནང་སོང་། ཝི་སི་ཀོན་སིན་མངའ་སྡེའི་གྲོང་ཁྱེར་མེ་ཌི་སན་ནས་པ་པ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བློ་བཟང་ཆོས་འཕེལ་ནས་ཡིན།